རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོ་དེ་བསྟན་འཛིན་སྒྲོལ་མ་གི་དེབ་ཆུང་ཤོག་གྲངས་26་དེ་ཆགས་བསྡད་འདུག་ཨ། ཨ་ནི་དང་པོ་དེ་ད་ང་ཚོ་འདི་མང་ཆེ་མིང་ད་ཚིག་རང་ཆགས་བསྡད་འདུག་ཨ། ད་ངས་དུས་ཕྱི་མ་གཅིག་སྦྱོར་ཀློག་རྒྱག་ཡོང་གི་ཡིན། དང་པོ་དེ་བ་ཆེ་ས་ཨི་ལ་བིལ། བ་ཨི་ལ་བིལ། བིལ་ལབ་ན་ང་ཚོ་འཛིན་ལ་ཡོད་ཨ། ད་ང་ཚོ་ཅ་ལག་ཉོས་ནས་ཨ་ནི་བིལ་སྟོན་ད་ལབ་ཡ་ཅིག་ཡོད་ཨ། འོ་འདི་རེད་བ། འཛིན་ལབ་ཡ་ཅིག་ཡོད་ཨ། འོ་འདི་རེད། ད་ཡང་མེ་འཁོར་འཛིན་དེ་ཚོ་འདི་མ་རེད་ད། དེ་ནས་གཉིས་པ་ཞིག་འདུག་ཨ། བིས་ཀེཊ། བ་ཨི་ས་བིས། ཁ་ར་ཡུ་ཨའི་ཨུའི། ཁ་ཨུའི་ཁུའི། ཊི་ཨེས་ཚ་ར། ཊི་གི་རྒྱབ་ལོགས་ཨེས་བརྒྱབ་ན་ཚ་ལི་རེད། བིས་ཀེཊ། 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 བིས་ཀེཊ་ལབ་ན་ཡང་ད་ལྟ་ཨེས་དེ་མེད་ན་ད་བིས་ཀེཊ་ལབ་ན་འདི་རེད། ང་ཚོ་གཅིག་ཚིག་སྟོན་དགོས་ར། ད་བིས་ཀེཊ་ད་ལྟ་ཨེས་དེ་དེ་བིས་ཀེཊ་མང་ཚིག་ཆགས་དགོས་ར། རྟིང་ཤི་བ་ལེ་ལབ་ཡོད་དོ། བོད་སྐད་ཐོག་ལ་ཞུ་བ་ན་ད་ལྟ་ང་ཚོ་བིས་ཀེཊ་ལབ་ང་ད་ང་རང་ཚོ་ནམ་རྒྱུན་ཁ་སྐད་ནས་བིས་ཀེཊ་བིས་ཀེཊ་ལབ་བཞག་ཡོད་ར། འོ་འདི་རེད། དེ་ནས་གསུམ་པ་དེ་བོའིལ། བ་ར་ཆ་ས་ཨོ་ཨའི་ཨོའི་ར། བ་ཨོའི་བོའི། ལ་ར་བོའིལ། བོའིལ། ཨ་ནི་ཨི་ཌི་བརྒྱབ་ན་བོའིལ། བོའིལ་ལབ་ན་ཆུ་ཁོལ་མ། ཆུ་ཁོལ་ཚར་རྒྱུ་ལ་གོ་བ་ར། བོའིལ་ལབ་ན་ཡང་ཁོལ་བ། བོའིལ་ལབ་ན་ཆུ་ཁོལ་མ། ཆུ་ཁོལ་ཚར་རྒྱུ་འདུག་ཨ། འོ་འདི་རེད། དེ་ནས་བཞི་བ་དེ་བོན། བ་ཨོ་ན་བོན། བ་ཨོ་ན་བོན་དེ་ན་རུས་པ་ལ་རུས་ཀོ་ལབ་ཡ་ཅིག་ཨ། འོ་འདི་ད་ཡིན་ན་ད་ནི་དེ་ན་ས་བརྒྱབ་ད་ས་བརྒྱབ་ན་མང་ཚིག་རེད། བོནས། བོནས། ང་ཚོ་གཟུགས་པོ་ན་རུས་ཀོ་ཡོད་ར། རུས་པ་ཡོད་ར། འོ་འདི་ཚོ་ལ་བོནས། ས་བརྒྱབ་ན་ཨེས་དེ་བརྒྱབ་ན་མང་ཚིག་ཆགས་དགོས། དེ་ནས་དེ་ལྔ་པ་དེ་བྲེཌ། བ་ཆ་ས་ར་ཆ་ས་ཨི་ཨེ་ལ་ཨི་འདོན་ཡོད་རེད། ཨི་ཨེ་ལ་ཁ་ཨི་ཨེ་ལ་ད་ལྟ་ཨི་ལ་འདོན་ཡོད། ཁ་ཤས་ལ་ཨི། ཁ་ཤས་ན་ཨེ་ལ་འདོན། ཁ་ཤས་ལ་ཨི་ལ་འདོན། ད་དེ་ཚོ་ཆུང་མ་ག་ལེ་ག་ལེ་གང་ཅིག་ཡག་ཆེ་ལ་ཡིན། དཔེ་བཞག་ན་ང་ཚོ་ཡི་གེ་རིཌ་ལབ་ན་READ་གཅིག་པོ་རིཌ་ལབ་ན་ཀློག་པ་འགྲོ་བ། ད་ལྟ་འདི་ན་བྲེཌ། བྲེཌ་ལབ་ན་EAN་འདྲ་ཞིག་འདོན། བྲེཌ། བྲེཌ་ལབ་ན་ང་ཚོ་བག་ལེབ། ང་ཚོ་ཞོགས་ཇ་ཨ་ནི་ཞོགས་ཇ་བྲེཌ་ཟ་ཡིན་པས་འགྲོ། ཁ་ཤས་ཨ་ནི་སྐད་ཆ་དྲིས་འདུག་ད་ཁ་སྐད་ནང་ལོགས་ལ། འོ་འདི། དེ་ནས་དེ་ཆུ་ལ་བྲེག་ཕཱསޓ། བ་ར་ཨི་ཨེ་བྲེ་ར། བ་ར་ཨི་ཨེ་བྲེ། ཁ་ར་བྲེག། ཨ་ནི་ཕཱསޓ། ཧྥ་ཨེ་ཨེས་ཊི་ཕཱསޓ། བྲེག་ཕཱསޓ་ནི་ཞོགས་ཟས་ཞོགས་ཇ་ལབ་ཡ་ཅིག་ཨ། འོ་འདི་རེད། དེ་ནས་དེ་འོག་དེ་བ་ཊར། བ་ཨ་བ། ཊ་ཨ་ར་ཊར། ཨི་ཨེ་དང་ཨར་གཉིས་དེ་ཨ་ར། ཊ་ཨ་ར་ཊར། བ་ཊར། བ་ཊར་ལབ་ན་མར་བྱས། དེ་ནས་བ་ཊར་ཊི། ཊི་ཟེར་ད་ཨི་ཨེ་ལ་ད་དེ་ལ་ཨི་ལ་འདོན་ད། བ་ཊར་ཊི། བ་ཊར་ལབ་ན་མར་བྱས། ཊི་ལབ་ན་ཇ་རེད་བ། མར་གྱིས་བཟོས་བཞག་རྒྱུ་ཇ་དེ་ཨ་ནི་བོད་ཇ་ཆགས་དགོས་ར། འོ་འདི། དེ་ནས་ཐ་མ་གཉིས་པ་ཞིག་འདུག་ཁེ་བེཇ། ཁ་ཨེ་ཁེ། བ་ཨེ་བེ། ཇི། ག་གི་འོག་ལ་ཨི་བརྒྱབ་ན་ཇི་ལ་འདོན་ར། ཁེ་བེཇ། ཁེ་བེཇ། ཁ་ཨེ་ཁེ། བ་ཨེ་བེ། ཇི་ར། ཁེ་བེཇ། ཁེ་བེཇ་ལབ་ན་ང་ཚོ་ལོ་ངོ་པད་ཚལ་ལབ་ཡ་ཅིག་ཨ། འོ་འདི་རེད། དེ་ནས་ཐ་མ་དེ་ཁེ་རོཊ། ཁ་ཨེ་ཁེ། ར་ཨོ་ཊ་རོཊ། ཁེ་རོཊ། ཁེ་རོཊ་ལབ་ན་ལ་ཕུག་དམར་པོ་ཞིག་འདུག་ཨ། ལ་ཕུག་དམར་པོ་ཞིག་འདུག་ཨ། འོ་འདི་ལ་གོ་རེད།